གཞན་དག་ཅིག་ཞུ་ཡག་ལ་ཡ། ད་སྤྱི་ཟླ་8པའི་གི་ཚེས་19འི་ཉིན་མོ་དེ་ལ་ཡ། ཕྱོགས་གཅིག་ནས་ད་དྭགས་པོ་རིན་པོ་ཆེ་གི་འདས་མཆོད་ཟེར་མ་རེད་པས། ད་སྤྱིར་བཏང་ད་ལྟ་ད་ལོའི་གི་ད་ལྟ་ཕུག་ལུགས་ཀྱི་ལོ་ཐོ་ཟེར་མ་རེད། ད་ལྟ་བོད་སྤྱི་ཡོངས་ཀྱི་ཉམས་ལེན་བྱས་བསྡད་ཡག་གི་ལོ་ཐོ་དེ་ཕུག་ལུགས་ཀྱི་ལོ་ཐོ་དེ་རེད་བ། ཕུག་ལུགས་ཀྱི་ལོ་ཐོ་དེ་བྱས་པ་ཡིན་ན་བོད་ཟླ་6པ་ཉིས་བརྩེགས་རེད། བྱས་ཙང་ད་ལྟ་བོད་ཟླ་6པ་ཕྱི་མ་དེ་ཆགས་བསྡད་ཡོད། དེ་འདྲ་ཡིན་དུས་ད་ཁ་སང་སྔོན་མ་དྭགས་པོ་རིན་པོ་ཆེ་གི་འདས་མཆོད་དེ་བོད་ཟླ་6པ་སྔ་མ་དེ་ལ་བྱས་དང་ཕྱི་མ་དེ་ལ་བྱས་ཟེར་སྐད་ཆ་ཞིག་ཡོང་དུས་ཙང་ད་ཕྱི་མ་དེ་ལ་བྱས་པ་ཡིན་ན་ང་ཚོ་མཉམ་དུ་གསུང་ཆོས་གནང་པའི་ཞོར་ལ་ཡ་ཨ་ནི་ད་ཅིག་ཡག་པོ་འགྲོ་ཡོང་ས་རེད་བྱས་བྱས། ཨ་ནི་བོད་ཟླ་6པ་ཕྱི་མ་དེ་ལ་བྱས་ཡ་རེད་བྱས། དེ་རིང་བོད་ཟླ་6པ་ཕྱི་མ་གི་ཚེས་པ་15། སྤྱི་ཟླའི་དབང་དུ་བྱས་པ་ཡིན་ན་སྤྱི་ཟླ་8པའི་ཏ་རིག་19འི་ཉིན་མོ་དེ་ལ་ཡ་ཨ་ནི་དྭགས་པོ་རིན་པོ་ཆེ་འདས་མཆོད་བྱས། ཨ་ནི་ད་ག་ནང་བཞིན་མཁན་རིན་པོ་ཆེ་བདེ་བར་གཤེགས་པ་ཚུལ་ཁྲིམས་རྒྱ་མཚོ་རིན་པོ་ཆེ་སྐུ་གདུང་ཞུགས་འབུལ་བྱས་ཡ་དེ་དེའི་ཉིན་མོ་དེ་ཡིན་ས་ཡོད་བསམ་སོང་། དེ་སྐུ་གདུང་ཞུགས་འབུལ་བྱས་ཡ་དེ་དེའི་ཉིན་མོ་དེ་བྱས། ཨ་ནི་ད་ག་ནང་བཞིན་ད་ངའི་གི་ད་ད་ལྟ་ག་རེ་ཞུ་དགོས་རེད་དེ། ཕ་ཀརྨ་དོན་གྲུབ། ངའི་ཕ་ཀརྨ་དོན་གྲུབ་ད་དུས་ཉེ་ཆར་གྲོངས་བྱས་དུས་ཡིན་པ་ཡིན་དུས་ཙང་ཨ་ནི་སང་ཉིན་ཏ་རིག་19འི་ཉིན་མོ་དེ་ལ་ཡ་ཨ་ནི་ད་མེ་མཆོད་ཕུལ་ཡག་དུས་ཚོད་དེ་དེའི་ཉིན་མོ་དེ་གལ་རེད་ཤག་ཨ་ནི་ཁོ་ཚོ་ལོ་ཐོ་ལྟ་མཁན་དང་དེ་ཚོ་ཚང་མས་བལྟས་ཡིན་པ་འདྲ། དེ་དེའི་ཉིན་མོ་དེ་བྱེད་ཡག་རེད་བྱས། བྱེད་ས་དེ་ང་རང་ཕ་ཡུལ་ལ་ཡ། ང་རང་གི་ཕ་ཡུལ་ལ་ཡ་མེ་མཆོད་ཕུལ་ཡག་རེད་འདུག་ཐག་ཆོད་རེད་འདུག་བྱུང་བསྡད་ཤག་དེ་རིང་དུས་ཙང་ད་དེའི་ཉིན་མོ་དེ་ལ་ད་གང་ལྟར་མང་པོ་ཅིག་མཉམ་དུ་གས་བསྡད་པ་རེད་འདུག་ག་དེ་རིང་དུས་ཙང་ནས་དེའི་ཉིན་མོ་དེ་ལ་ཡང་ང་ཚོ་སྤྱིར་བཏང་དྭགས་པོའི་འདས་མཆོད་ཅིག་ད་ཚུགས་དགོས་རེད་པ། དྭགས་པོའི་གི་ད་དེ་མ་ཡིན་པ་ག་རེ་བྱེད་དགོས་འདུག་ངས་ཅིག་བསམ་བློ་བཏང་གི་ཡིན། དེ་རིང་དུས་ཙང་དེ་ཚང་མས་ཐུགས་ལ་ཡ་བཞག་རོགས་གནང་ཞུ་ཡག་འདུག་ཟེར་གྱི་ཡིན།